This school will help young students learn to read, write and speak Tibetan. ལོ་གཞོན་པ་ཚོས་གཞན་གྱི་སྐད་ཡིག་ལ་དོ་སྣང་དང་སྦྱང་བརྩོན་བྱེད་བཞིན་ཡོད་པ་འདི་ནི་ཡག་པོ་རེད། ཡིན་ན་ཡང་དེ་དང་མཉམ་དུ་རང་མི་རིགས་ཀྱི་སྐད་ཡིག་ལ་སྦྱང་བརྩོན་དང་སྲུང་སྐྱོབ་བྱེད་རྒྱུ་གལ་ཆེན་པོ་རེད། སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ལྟ་བུ་རེད། དེ་འདྲ་སོང་ཙང་བོད་པའི་སྐད་ཡིག་སློབ་ཁྲིད་བྱེད་རྒྱུ་དེ་ཤིན་ཏུ་ནས་གལ་འགངས་ཆེན་པོ་ཡིན་པ་གསུངས་སོང་། བོད་དང་ས་འབྲེལ་འཁེལ་བའི་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་ཁུལ་དུ་གནས་སྡོད་ས་གནས་ཡུལ་མི་རྣམས་ཕལ་ཆེ་བ། སོ་སོའི་ཕ་མེས་ནས་ཆོས་ལུགས་ནང་པ་ཡིན་པ་གང་ཞིག་ལ། ནང་ཆོས་ལ་གོ་རྟོགས་དེ་ཙམ་མེད་པ་མ་ཟད། ནང་ཆོས་མཐིལ་ཕྱིན་པ་གོ་རྟོགས་ཡོད་མཁན་ཉུང་ཤས་ལས་མེད་པ་རེད། དེང་སྐབས་ས་གནས་ཡུལ་མིའི་ཁྲོད་ནང་ཆོས་དང་བོད་པའི་སྐད་ཡིག་ལ་དོ་སྣང་དང་སྦྱང་བརྩོན་བྱེད་མཁན་ལོ་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། टिबेटन क्लासहरू सिक्दैछु, छेउहरू सिक्नुको लागि ང་རང་ད་ལྟ་བོད་པའི་སྐད་ཡིག་སྦྱངས་དང་སྦྱོང་བཞིན་པ་ཡིན། བོད་ཡིག་སྦྱང་དོན་གཙོ་བོ་ནི་ང་རང་ནང་པ་ཞིག་ཡིན་པའི་ཆ་ནས་ནང་ཆོས་ལ་སློབ་སྦྱོང་དང་། མ་འོངས་པར་སོ་སོའི་ཕྲུ་གུ་ལ་ཡང་བོད་ཡིག་དང་ནང་ཆོས་སློབ་པའི་ཆེད་དུ་ཡིན་པ་གསུངས་སོང་། अब टिबेटन त्यसै जानेर पनि हुँदैन, होला टिबेटन སྔོན་མ་ང་རང་ཁ་འདོན་དབྱིན་ཡིག་དང་བལ་པོའི་སྐད་ཀྱི་ཐོག་སློབ་སྦྱོང་བྱས་ཏེ་བོད་ཡིག་ནང་གི་ནང་དོན་དེ་ཙམ་ཤེས་ཐུབ་ཀྱི་མི་འདུག་ད་ཆ་ང་རང་བོད་ཡིག་སྦྱངས་ནས་ཉིན་རེའི་ཁ་འདོན་དེ་དག་བོད་ཡིག་ནང་ཀློག་ཐུབ་པ་ཙམ་དུ་མ་ཟད་དོན་དག་ཡང་གསལ་པོ་ཤེས་ནས་ཕན་ཐོགས་ཆེན་པོ་ཡོང་གི་འདུག་ཅེས་གསུང་གི་འདུག་བོད་ནང་མཚོན་ན། བོད་པའི་ཕྲུ་གུ་འབུམ་ཕྲག་མང་པོ་ཞིག་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭར་བཙན་ཐབས་ཀྱིས་འཛུལ་ཞུགས་བྱས་བཅུག་ཡོད་ལ། དེ་དག་གི་སློབ་མ་ཚོས་བོད་སྐད་བོད་ཡིག་ལ་སྦྱང་བརྩོན་བྱེད་པའི་མཐུན་རྐྱེན་ཡག་པོ་མེད་པའི་དཀའ་ངལ་ཆགས་ཡོད་པ་ཡོངས་གྲགས་སུ་གྱུར་ཡོད་པ་རེད། རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་ཁུལ་དུ་གནས་སྡོད་བོད་མི་རྣམས་ས་གནས་ཡུལ་མི་ཚོ་དང་འབྲེལ་ནས་འཚོ་བ་སྐྱེལ་བཞིན་ཡོད་པ་མ་ཟད། ཁུལ་དེར་བལ་པོའི་སྐད་ཀྱི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་པར་བརྟེན། ཕ་མ་རེད། རྒན་པ་ཚོ་དམིགས་བསལ་གྱི་དོ་སྣང་རོགས་བྱས་ཅིག་གསུངས་པ་ཡིན་ན། ཡང་ང་ཚོ་སེམས་ལ་བག་ཆགས་ཤིག་བཞག་ཡོད་ར། སྤུ་གུ་ཚོ་ཡང་མ་འོངས་པ་ལ་དོ་དོ་ཏན་ཏན་བྱས་བྱས་བོད་སྐད་ལ་ཡང་དོ་སྣང་དང་བོད་སྐད་རྒྱག་ཡ་ལ་ཤུགས་རྒྱག་ཡ་དེ་འདྲ་གི་ཁྱད་པར་ཡོད་རེད་དྲན་གྱི་འདུག་ཕྱི་ལོ་1975ལོར་འབྲས་ལྗོངས་དེ་བཞིན་རྒྱ་གར་གྱི་མངའ་ཁོངས་སུ་ཚུད་དེ། ཆབ་སྲིད་ཀྱི་འགྱུར་ལྡོག་གི་རྐྱེན་པས། ཨ་ནི་བར་སྐབས་ཅིག་ནང་ལོགས་ལ་ཨ་ནི་ཏོག་ཙམ་ཅིག་ལོ་10ཙམ་ཅིག་ཉམས་ཆག་ཕྱིན་པའི་བཟོ་འདྲ་པོ་ཅིག་བྱུང་ཡོད་རེད། ད་དེ་སོ་སོ་སོའི་ལུང་པའི་གི་རང་སོ་སོའི་ལུང་པའི་གི་སྐད་དེ་ལ་གལ་ཆེན་པོ་བརྩིས་ནས་ཨ་ནི་འདི་པ་ལ་ཡུལ་མི་རང་བཞིན་གྱི་སྐད་ནང་བཞིན་ཡུལ་སྐད་དེ་ཤུགས་ཆེན་པོ་དར། ཨ་ནི་ང་རང་ཚོ་བོད་པའི་སློབ་གྲྭ་ཟུར་དུ་མེད་པའི་རྐྱེན་གྱིས་དཀའ་ངལ་དེ་འདྲ་ཅིག་འཕྲད་པ་རེད་ཟེར་ཞུ་ཡ་ཡིན། དེང་སྐབས་ཀ་རྡོར་སྒང་གསུམ་ཁུལ་དུ་ཡོད་པའི་བོད་པའི་དགོན་སྡེ་ཁག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་མ་སྐུལ་དང་བླངས་ཐོག་བོད་མི་དང་ས་གནས་ཡུལ་མི་ཚོ་ལ་རིན་མེད་ཐོག་བོད་པའི་སྐད་ཡིག་དང་ནང་ཆོས་ངོ་སྤྲོད་སོགས་ཀྱི་ལས་འཆར་སྤེལ་མུས་ཡིན་པ་རེད།